ས་ཝུ་ཐའི་ཤང་ལ་འགྲོ་བསྡད་ཡོད། ད་རྒྱ་ནག་རི་བོ་རྩེ་ལྔ། ཞོགས་ཀས་སྔ་པོ་ཆུ་ཚོད་5་པ་ཡར་ལངས། རྩམ་པ་ཅིག་ཟ། འདི་ནས་ད་གནམ་ཐང་ལ་འགྲོ་བཞིན་ཡོད་དོ། གནམ་ཐང་འདི་ཆུ་ཚོད་1་འགྲོ་དོ། གནམ་ཐང་ཁྲེན་ཏུའུ་གི་གནམ་ཐང་ཏིང་ཧྥུ་ཟེར་ས་དེ་ཆུ་ཚོད་1་འགྲོ། འདི་ནས་ཕར་གནམ་གྲུ་ཅིག་ནས་འདི་ནས་ཕར་ག་རེ་ཟ་རྒྱ་ནག་རི་བོ་རྩེ་ལྔ་གི་ཉེ་འགྲམ་གྱི་གནམ་ཐང་ཅིག་ལ་བབས། གནམ་གྲུ་གི་ཆུ་ཚོད་2་རེད་པ། དུས་ཚོད་འོ་དེ་འགྲོ། ཆུ་ཚོད་2་གནམ་གྲུ་འཕུར། ཨ་ནི་ས་ཆ་ཅིག་སླེབས་འདུག་ཏིང་ཡང་ཟེར་ས་དེ་འོ་དེ་སླེབས། འདི་ནས་མོ་ཊ་འགྲོ། ཨ་ནི་ག་རེ་ཟ་རྒྱ་ནག་རི་བོ་རྩེ་ལྔ་སླེབས་ཡོད་པ། ང་ཚོ་མོ་ཊ་བཏང་མཁན་དེ་མོ་ཊ་བཏང་མཁན་ཨ་ཅག་ཞིག་འདུག་Domestic Airport། ཁྲིན་ཏུའུ་གི་གནམ་ཐང་ཏིང་ཧྥུ་དེ་སླེབས་སོང་། ད་འདི་རྗེས་ལ་ང་ཚོ་རྒྱ་ནག་རི་བོ་རྩེ་ལྔ་གི་ཉེ་འགྲམ་གྱི་གནམ་ཐང་དེ་ད་གནམ་གྲུ་ཚང་མ་ཡར་ནང་ལོགས་ལ་འཛུལ་ཚར་བ་བྱས། གནམ་ཐང་ནང་ལོགས། འོ་ཡ། ད་འདི་རྗེས་ལ་གནམ་གྲུ་འཕུར་ཡས་རེད། ད་ཆུ་ཚོད་1་སྐོར། ང་ཚོ་ག་རེ་ཟ་ཁྲིན་ཏུའུ་གི་གནམ་ཐང་ལ་སླེབས། ད་འདི་རྗེས་ནས་ཨ་ནི་ད་ཏིང་ཧྥུ་གནམ་ཐང་ལ་ཝུ་ཐའི་ཤང་རྒྱ་ནག་རི་བོ་རྩེ་ལྔ་འགྲོ་ཡ་རེད་པ། འོ་དེ་ད་ལྟ་འདི་Domestic Airline རེད་ཤག Domestic Airline གནམ་ཐང་རྒྱ་ནག་ནང་ལོགས་འགྲོ་ཡ་གི་གནམ་ཐང་འོ་འདི་རེད་ཤག་ཁྲིན་ཏུའུ་གི། འོ་དེ་སླེབས་བསྡད་ཡོད། ད་ཆུ་ཚོད་1་རྗེས་ལ་ཨ་ནི་ང་ཚོ་ད་རི་བོ་རྩེ་ལྔ་ད་ད་རིང་དགོང་དག་རི་བོ་རྩེ་ལྔ་སླེབས་ཀྱི་ཡོད། འོ་དེ་འདྲ་ཡིན། གནམ་ཐང་གེ་ཊི་42་ལ་འགྲོ་དུས་ཙམ་པ་མེ་ཊོ་ལ་འགྲོ་ཡ་རེད་ཤག་ད་གེ་ཊི་42་ལ། ད་གནམ་གྲུ་ཐང་ལ་སླེབས་ཀྱི་འདུག་དེ་ནས་ཕར་གནམ་གྲུ་རེད་ཤག Domestic arrival བྱས་སོང་། 大包车这么远啊？大包车那个 大包车 10分钟到了吗？ 到不了。 啊，真的。啊，你坐那个，我们坐那个出租车是去五台山是600，是吧？ 最少是600。 啊。 因为高速就200了。 啊，那大包车是多少嘛？ 大巴车？ 啊。 大巴车 一个人呢？ 一个人100多吧。 100多啊，那500多肯定这样的吧，是吧？但是时间一点， 啊。你不用来回倒车嘛，他就把你送到游客中心了。 那你的那个电的车可以行吗？那个山上爬的啊？ 可以。 可以吗？ 到了路上又那个回去，你们休息一会儿，充一下电。 好的，好的。那我们看一下是吧？今天我们的司机从丹阳，是吧？你的名字？好的吗？啊。མེ་བོ་མེ་ཤི་ལའི་ཚོ་ནེ་པོ་ཨར། 尼泊尔？ 对。 尼泊尔过来的？ 对，你去过吗？ 没有，没有，没有。 啊，想去吗？ 想去。 啊，那尼泊尔还是漂亮的国家，一个国家，但是没有大的这么大，小的。 尼泊尔？ 对啊，你来旅游可以吗？对。 有多远？尼泊尔？ 啊？ 尼泊尔有多远？ 从成都飞3个小时吧。 转机过来的？ 啊，总是 从尼泊尔转到成都？ 成都3个小时一样嘛。 走吧。尼泊尔过来不去个五台山？ 啊，不是，不是这样的，我们来那个成都，然后成都飞那个刚才那个机场嘛。 哦。 啊，然后从这个机场去那个坐车嘛。这样的意思。为什么这里天气很冷了？ 很冷，很冷，这两天很冷，这两天，两天到了五台山比这还冷。 那上面比冷吗？那个五台山？ 五台山比这还冷。 啊。 这个最低的，高速会中间。 从这里300公里吧。 哦，两百七八了，到五台山。 啊。 这漂亮的人，公里数当中。 现在没有很多人，是不是上面？ 冬天少，啊，夏天多。 我们去五台山是应该我们要去那个夏天的是吧？但是我们感觉是现在冬天是比较好，因为没有很多人嘛。 哦，对对， 是吧？因为人多的时候不了去那个地方朝圣，玩，没有开心感觉是吧？ 哦。 所以我们来的这个时间，那个冬天。夏天我感觉很多人上面。 对对对，夏天人多。 你去过那个夏天的吗？ 去过，去过。 啊，夏天有很多人是吧？ 多了，夏天人多了。 对。 夏天的风景好吗？ 因为那这些啊，那个地方，哦，那个你们的中国旅游很多。 对对对对，冬天太冷了。 对，外国人少的是吧？ 冬天太冷了。 啊，那夏天，哦，天气怎么样？ 夏天挺好的，夏天20多度的。 啊。 冬天零下10来度的。 哦，好的，好的。ད་ད་གིན་གནམ་ཐང་ནས་བྱས་ད་དེ་ལོ་ཀལ་བྷ་སི་ལོ་ཀལ་བྷ་སི་ལ་ན་ད་ཁོང་ཚོ་གི་བྷ་སི་ཅིག་ནང་ལ་འདུག་དེ་ནས་རི་བོ་རྩེ་ལྔ་ལ་ཆུ་ཚོད་2་ལ་སླེབས་ཀྱི་འདུག་བ། འོ་དེ་འདྲ་ཡིན། ཡང་སྤྱིར་བཏང་རི་བོ་རྩེ་ལྔ་འགྲོ་ན་གནམ་གྲུ་འགྲོ་ན་འགྲིག་གི་འདུག་གནམ་གྲུ་དེ་ཆུང་ཆུང་དེ་རེད་ཤག་ཌོ་མེ་སི་ཊིག་དེ། དེ་ཡང་དེང་སང་གནམ་གཤིས་དེ་ག་འདྲ། གནམ་གཤིས་སྤྱིར་བཏང་ཡག་པོ་འདུག་ད་ཡིན་ན་ཡང་སྲུང་སྐྱོབ་ཀྱི་ཆེད་དུ་ད་ཁོ་བྷ་སི་འགྲོ་ཤེ་ན་ཨ་ནི་དེ་གི་ཡུལ་ལྗོངས་ཡག་པོ་བྱེད་ཀྱི་རེད་བ། རི་བོ་རྩེ་ལྔ་ཡི་འོ་དེའི་ཁྱད་པར་ཡོད་རེད། བྱས་ཙང་ང་ཚོ་ད་རེས་དེ་བྷ་སི་འགྲོ་བཞིན་ཡོད། འོ་དེ་འདྲས་ད་ད། འོ་ད་འདི་ད་ལྟ་རྒྱ་ནག་རི་བོ་རྩེ་ལྔ་གི་འགྲོ་སའི་གི་ལམ་འདི་དེ་བ་ལ་ཨ་ནི་སྤྱིར་བཏང་གི་ས་ཆ་དེ་ཚོ་མེད་ག་རེ་ཟ། རྒྱལ་ས་ནས་བརྩིས་ན་ཨ་ནི་གྲོང་གསེབ་ལ་ཕར་འགྲོ་གི་ཡོད་པའི་རྣམ་པ་འདུག་ཨ་ནི་ད་དེང་སང་གི་འཛུགས་སྐྲུན་དང་ལམ་ཁ་གི་ཡག་པོ་འདི་མ་གཏོགས་བྱས་ན་གཡས་གཡོན་གྱི་གྲོང་པའི་གི་གྲོང་གསེབ་དང་ད་མི་བསྡད་ས་དེ་ཚོ་དཔེ་ཉམ་ཆུང་དེ་འདྲ་རེད་ཤག་ཨ་ནི་དེ་ལམ་ཁ་དེ་བ་ལ་ཨ་ནི་ནང་པའི་གི་དགོན་པ་ཤུལ་དེ་འདྲ་མཇལ་འདུག་དེང་སང་དེ་གནའ་སྔ་མོ་གི་དེ་འདྲ་རེད་ཤག་འོ་དེ་འདྲ་མཇལ་འདུག་ད་དེ་འདྲ་རེད་འདུག་ད་རྒྱ་ནག་རི་བོ་རྩེ་ལྔ་གི་ལམ་ལ་ཕེབས་དུས་ཙམ་པ་ཡུལ་གྱི་བཀོད་པ་འོ་དེ་འདྲ་རེད་ཤག་ད་གནམ་གྲུ་འདི་བ་འགྲོ་བ་ཡིན་ན་འདི་ཚོ་ཕལ་ཆེར་མཐོང་ཁག་པོ་རེད་བ། ཝུ་ཐའི་ཤང་གི་གྲོང་གསེབ་རེད་ད། ད་དེ་ཚོ་དེང་སང་སྤུ་གུ་དེ་ཚོ་ཚང་མ་ད་ཕྱི་ལོགས་ལ་རྒྱག་ས་འགྲོ། ད་ཡོད་ཀྱི་མ་རེད་མི་ཞེ་དྲག་ད་དེ་ཆུ་ཚང་མ་འཁྱག་པ་ཆགས་ཤག་རྒྱུག་ཆུ་གཙང་ཆུ་ཚང་ཆུ་འཁྱག་པ་ཆགས་ནས། The river become ice. Looks like the weather is quite cold here. ད་གནམ་གཤིས་གྲང་སེ་ཡོད་ས་རེད། དེ་རྒྱ་ནག་རི་བོ་རྩེ་ལྔ་གི་ལམ་འདི། ད་ང་ཚོ་ད་དུང་གི་ཀི་ལོ་མི་ཊར་ཕལ་ཆེར་15 20་འགྲོ་ཡོད་ས་རེད། ཨ་ནི་གནམ་གཤིས་གྲང་མོ་རེད་ཤག་ད་ ཆུ་དེ་ཚོ་རྒྱུག་ཆུ་གཙང་ཆུ་དེ་ཚོ་འཁྱག་པ་ཆགས་ནས་དར་ཆགས་ནས་བསྡད་འདུག་འདི་ཡུལ་ལྗོངས་བཀོད་པ་རི་དེ་ཚོ་ངོ་མཚར་ཆེ་པོ་འདུག་ད་ང་ཚོ་ད་ལྟ་མོ་ཊ་ཆེ་ནང་འགྲོ་དེ་ལང་མོ་ཊ། ཨོ་ད་དེ་འདྲ་རེད། ད་རྒྱ་ནག་རི་བོ་རྩེ་ལྔ་གི་འགྲོ་ས། འདི་རི་དེ་ཚོ་ལ་ཡང་དགོན་པ་ཆུང་ཆུང་དེ་འདྲ་མང་པོ་ལྟ་ཡ་མཐོང་ཡ་འདུག་འདི་ཚོ་ད་གནའ་སྔ་མའི་ཁང་པ་བྱས། འདི་ཚོ་ད་གྲོང་གསེབ་བཟོ་འདྲ་ཞིག་རེད་ཤག་ཡིན་ནའི་ད་ཁོ་མཐུན་རྐྱེན་གྱི་ཕྱིན་ནས་ལམ་ཁ་སླེབས་ཡོད་རོ། གྲོང་གསེབ་དེ་ཚོ་ད་གཙང་ཆུ་ཚང་མ་དར་ཆགས་ནས་འོ་ཡ། འོ་མེ། ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། Hello everyone, good morning. ད་རིང་ང་ཚོ་འདི་རྒྱ་ནག་རི་བོ་རྩེ་ལྔའི་གི་ཨ་ནི་ཡུལ་དངོས་སུ་ད་དེ་བྱོན་ཡོད། སླེབས་ཡོད། ད་སྐྱིད་དེ་རང་ཡིན། ཨ་ནི་ད་རིང་ང་ཚོ་ད་རྒྱ་ནག་རི་བོ་རྩེ་ལྔའི་གི་རི་ལྔ་འཇམ་པའི་དབྱངས་ཀྱི་བཞུགས་སའི་གི་ཕོ་བྲང་ད་དེ་ཚོ་བྱས་བྱས་དེ་ཚོ་གི་གནས་ཡིག་དང་དེ་ཚོ་ག་ལ་ཁྱེད་རྣམ་པ་ལ་ཞུ་ཡས་དང་དེ་འདྲ་ཉིན་གུང་གི་ཁ་ལག་ཅིག་ཟ། འོ་དེ་འདྲ་ཡིན་ད། འདིའི་རྗེས་ལ་ད་ལྟ་སྡེ་བ་ལ་ཡང་བཀྲ་ཤིས་རྟགས་བརྒྱད་དང་དེ་འདྲ་ཡག་པོ་དེ་འདྲ་འདུག་སྡེ་བ་ལ། ཅིག་བོད་ཀྱི་ཟེར་ན་ད་རྒྱ་གི་ནང་པའི་གི་དགོན་སྡེ་ཁག་དེ་འདྲ་དང་སྤྱི་བཏང་གི་ད་འདིའི་ས་ཆ་དེ་ལ་དགོན་པ། ནང་པའི་གི་དགོན་པ་128་འདུག་འོ་དེ་འདྲའི་བྱས་འདུག་ཨ་ནི་ད་དེ་ཁྱེད་རྣམ་པ་གཟིགས་དང་བཀྲ་ཤིས་རྟགས་བརྒྱད་དེ་ཚོ་ཧང་སང་ཡག་གི་དགོན་པའི་མདུན་ངོས་སུ་དེ་འདྲའི་བཞག་ཤག་བཤམས་བཞག་ཤག་འོ་དེ་འདྲའི་བཞག་ད་སྡེ་བ་ལ་ད་ལྟའི་དུས་ཚོད་དེ་དགུན་ཁ་ཡིན་དུས་ཙམ་པ། དགུན་ཁ་ཡིན་དུས་ཙམ་པ། ཨ་ནི་ལུས་ད་ག་རེ་ཟེར་གནས་སྐོར་བ་ཞེ་དྲག་མི་འདུག་གནམ་གཤིས་གྲང་མོ་བྱས་ནས་གནམ་གཤིས་ཧང་སང་ཡག་གྲང་མོ་འདུག་རྒྱབ་དེ་ཨོཾ་མ་ཎི་པདྨེ་ཧཱུྃ། འོ་དེ་འདྲ་རེད་ཤག 大哥你好，你穿的什么衣服？ 藏服。 藏服啊，你是哪里的人？ 我是承德的。 成都。啊，我们还是来成都，但是我们是尼泊尔人。啊，朝圣来这里。哦，你好好看了，带了很多那个，哦，好看好看。啊，དེ་ལ་ད་སྤྱི་བཏང་གི་ད་ང་ཚོ་ད་ག་རེ་ཟ་ས་ཆ་མང་པོ་ལ་གནས་སྐོར་འགྲོ་མྱོང་མྱོང་རོ། ཡིན་ནའི་ད་འདི་རྒྱ་ནག་རི་བོ་རྩེ་ལྔ་དེ་ཡག་པོ་ག་རེ་འདུག་ཟེར་ན། ད་ང་རང་གི་མཐོང་ཚུལ་རོ། ཐོས་པ་མེད་པ་བྱས་མིག་གིས་དངོས་སུ་མཐོང་དུས་ད་འདི་ས་ཆ་གི་ཡུལ་ལྗོངས་ད་ཅིག་ཡིན་པ་བྱས། ཨ་ནི་ཡང་གྲ་སྒྲིག་དང་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་འདི་ཚོ་ཧང་སང་ཡག་གི་ཨ་ནི་ཕན་ཚུན་ཕར་ཚུར་འགྲོ་ཡ་ལ་སྟབས་བདེ་བོ་ཞེ་དྲག་རེད་ཤག་ཡང་ཅིག་རྗེས་མ་སུ་ཕེབས་པ་ཡིན་ན་གི་དཔེ་སྟབས་བདེ་བོ་དང་འགྲོ་སྟབས་བདེ་བོ། ད་རྒྱ་སྐད་འདི་ཅིག་ཤེས་དགོས་རེད། གཙོ་བོ་འདི་རེད་འདུག་གཞན་པ་དཔེ་ལས་སླ་བོ་འདུག་ཁོང་རྣམ་པ་ཡང་སྡེ་བ་ལ་ཨིན་ཇི་ཤེས་མཁན་ཧང་སང་དཀོན་པོ་རེད་ཤག་འོ་འདི་རེད་ཤག་འདིའི་ས་ཆ་འདི་ག་རེ་ཟ་མང་ཆེ་ནང་པ་བྱས། ཨ་ནི་ཟུར་ལ་ད་ཅིག་ཡུལ་སྐོར་སྤྲོ་འཆམ་གྱི་སླེབས་མཁན་འདི་ཚོ་ལ་ད་ལམ་ཁ་འགྲོ་སྟངས་དང་ཨ་ནི་བསྡད་ས་ཟ་ས་ཚང་མ་སྟབས་བདེ་བོ་ཞེ་དྲག་རེད་ཤག་ཨ་ནི་འདིའི་ས་ཆ་གི་ད་མང་ཆེ་ཁང་པ་གི་དབྱིབས་འདི་སྔོན་མའི་གི་ད་གནའ་རབས་ནང་པའི་གི་ཨ་ནི་དེ་འདྲའི་དགོན་པ་རྒྱ་ཕིབས་སྤུ་བཞག་རྒྱུ། ཨ་ནི་དེང་སང་ཡང་ད་བོད་ཀྱི་ནང་པ་ཤུགས་ཆེན་པོ་དར་གྱི་ཡོད་སོང་ཙང་ཨ་ནི་དགོན་པ་སྒང་ལ་གསེར་ཏོག་དང་རྒྱ་ཕིབས་འོ་དེ་འདྲའི་འོ་དེ་འདྲའི་མཇལ་ཡས་འདུག་འོ་དེ་འདྲ་རེད་ཤག་ད་འདིའི་གཡས་གཡོན་གྱི་ས་ཆ་འདི་གི་འཁྱམ་ས་སྐབས་མང་ཤོས་སྐབས་ལ་ནི། ཨོ་ད་འདི་ད་ལྟ་ང་ཚོ་ཁ་ལག་ཟ་ག་འགྲོ་ཡ་རོ། ནི་སྤྱི་བཏང་གི་སྡེ་བ་ལ་ཟ་ཁང་མང་པོ་འདུག་ཟ་ཁང་ཁ་ལག་ཟ་ས། ག་རེ་ཟ། ཁ་ལག་ཟ་ས་ཟ་ཁང་དཔེ་གཙང་མ་ཡག་པོ་འོ་དེ་འདྲ་རེད་དོ། ཨོ་ཁ་ལག་དེ་ཚོ་སྣ་ཁ་འཛོམས་པོ་ག་ཚོད་ཟ་ས་འདུག་དེ་འདྲ་རེད་ཤག་老板，我们哪里坐可以吗？我们不吃肉，好吧？哦，哦。ད་དེ་འདྲའི་གི་ས་ཆ་གཙང་མ་བྱས། ཨོ་ཁམས་གཙང་མ་ཡག་པོ་འདུག་དེ་བ་ལ་རེད་བ། དེ་འདི་ཀོ་ཙི་ད་འདི་ཁོང་ཚོ་གི་ཅོབ་སི་ཊིག་ལབ་ཡ་དེ་རེད་བ། དེ་ལ་ད་ལྟ་བཀའ་གདམས་མཆོད་རྟེན། འོ་དེ་ཁོང་ཚོ་གི་ད་འདི་གི་ཝུ་ཐའི་ཤང་གི་ རྒྱ་ནག་རི་བོ་རྩེ་ལྔ་གི་མཚོན་རྟགས་གཙོ་བོ་འདི་ད་བཀའ་གདམས་མཆོད་རྟེན་རེད་བ། ཨ་ནི་དེ་འདི་ཁོ་ཚོ་གི་ད་གང་ལྟར་ཁྱབ་བསྒྲགས་བཟོ་རོགས་ཅིག་འོ་དེ་འདྲས་ཡག་པོ་བཞག་ཤག་ཨ་འདི་ཁོ་ཚོའི་གི་སྡེ་བ་ལ་ད་ཅ་ལག་དེ་འདྲས་བཙོང་ཡས་དང་དེ་འདྲས་ཡིན་ན་མང་ཆེ་ཁྱབ་བསྒྲགས་ནང་ལ་བཀའ་གདམས་མཆོད་རྟེན་ཁོ་ཡོད་ཡོད་རེད་དོ། འོ་དེ་འདྲས་འོ་དེ་འདྲས་རེད་ཤག་དེ། འོ་ཡ། ད་འདི་ཁོ་ཚོ་ཅ་ལག་བཙོང་ཡས་དང་དེ་མང་པོ་ཇ་གི་རིགས་དང་དེ་འདྲས་ཡིན་ས་རེད། ཡ། འོ་དེ་འདྲས་ཡིན་ད། ཨ་ནི་ཡང་རྒྱ་ནག་ལ་ཡག་པོ་ཅིག་ག་རེ་ཟེར་ན་གལ་སྲིད་ཁ་པར་དེ་ཚོ་གི་མེ་རྫོགས་པ་ཡིན་ན་རོ། ཨ་ནི་ཁོ་ཚོ་གི་དེ་ལ་ག་ས་ཝི་ཅེཊ་གི་པེ་བྱས་ན་འགྲིག་འདུག་པེ་ཤ་སྤྲད་ནས་འདི་ཁ་ཐུག་མར་ལེན། འདི་པ་ཝར་བེང་རེད་འདུག་འདི་གློག་ཟ་ས་གི་འདི། ཨ་ནི་འདི་མར་འཐེན་སོ་སོ་གློག་ག་ས་ཁ་པར་ལ་གློག་ཟ། ཡང་རང་འཇགས་ཡར་བླུགས། པེ་ཤ་སྤྲད། དེ་འདྲའི་དཔེ་སྟབས་བདེ་བོ་རེད་ཤག་དེང་སང་སྡེ་བ་ལ། འོ་དེ་འདྲ་རེད་ཤག 你的名字是什么？ 我的名字是王茉莉。 啊，你是哪里人？ 中国河北省保定市。 啊，河北啊，对。我以前听过了河北啊。这里有很多河北人来嘛，可能。 会有，因为这里离河北非常近。 对，刚才那个我吃饭的时候，有很多河北人，他们还是来吃饭，然后他们说他们从河北的。 对。 那你们河北有什么旅游看的有吗？ 河北有什么旅游看的？我知道河北保定有古莲花池，就是这种名胜古迹。然后狼牙山。对。 哦。很多人上去下来，上面有什么呢？ 上面有大罗顶这个寺庙。 大罗顶是什么的？那个庙是什么呢？ 哦，大罗顶它坐落在台怀镇清水河对岸的陡峭山坡上，是现在游客登高胜览的非常好的地方。然后大罗顶寺庙它 那个里面有什么？ 哦，它里面共有五座文殊法像，然后人们登顶可以象征着朝拜五个台顶的五方文殊，称小招台。 啊，这里怎么去呢？走路是吧？ 对，就是人们可以通过这个斜坡，然后它旁边还会有那种台阶似的，然后爬上去。 啊，那最多的人是什么时候来的？你知道吗？ 就是在 旅游那个时候，在这个地方。 假期的时候，就比如说， 夏天的。 对，夏天的暑假、寒假或者是国庆时期，这块儿就会非常火热。 哦，这样的吧。 对。 那今天你不去是吧？ 对，对。 因为为什么呢？ 因为我太高了，爬不上去。 对对对对对。ཨོ་ད་ང་ཚོ་འདི་འདྲ་འདི་འདི་ནས་ཡ་ག་ས་རི། རྒྱ་ནག་རི་བོ་རྩེ་ལྔ་གི་རི་རྩེ་ལྔ་འདི་མཇལ་སའི་གི་ས་ཆ་གཅིག་ལ་ཨ་ནི་ཕལ་ཆེར་གྱི་ཡུལ་ལྗོངས་མང་ཆེ་མཇལ་ཐུབ་ཡ་ཡོད་དེ་འདྲ་རེད་ཤག་ཨ་ནི་ད་ལྟ་གོང་དུ་ད་འདི་ནས་ལོ་གི་ཡུལ་སྐོར་སྤྲོ་འཆམ་གྱི་དེ་འདྲ་གཅིག་ལ་ང་ཚོ་བཅར་འདྲི་ཞུ་བ་དེ་འདྲ་རེད། ཨ་ནི་ད་རྒྱ་ནག་རི་བོ་རྩེ་ལྔ་ལ་དམིགས་བསལ་འདི་ག་འདྲ་ག་རེ་འདུག་ཟེར་ན་འདི་ཤིང་ཅིག་ཡོད་རེད་བ། འདི་ཤིང་འདི་ད་དམིགས་བསལ་ཚོ་རེད་ཤག་མཚོན་རྟགས་འདི། ཨ་ནི་འདི་གི་ཤིང་འདི་གི་ནི་ཤིང་འདི་གི་བརྒྱུད་ནས་ཨ་ནི་ཁྲ་ང་ཁྲ་ང་བཟོ་ཡ་དང་དེ་འདྲ་འདུག་ད་འདི་རྒྱ་ནག་རི་བོ་རྩེ་ལྔ་གི་དམིགས་བསལ་ཞིག་རེད་ཤག་ཁྲ་ང་བཟོ་ཡ་དེ་ཚོ། 多少钱，老板？这个多少？25啊。那个是这那个木头的吗？ 啊，对对对，是的。 ད་འདི་ཤིང་འདི་གི་བཟོས་བཞག་པའི་ཨ་ནི་ཁྲ་ང་དེ་འདྲ་རེད། འོ་དེ་འདྲ་རེད་ཤག་ཨ་ནི་དེ་ཚོ་གོང་ཁྲ་ང་སོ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 ་གི་གོང་ལོགས་ཀ་ལོགས་ཀ་འདུག་འོ་དེ་འདྲ་རེད་ཤག་ད་སྤྱིར་བཏང་གི་རྒྱ་ནག་རི་བོ་རྩེ་ལྔའི་གི་ས་གནས་འདི་རང་གི་ཐོན་ཁུངས་ག་རེ་ཟེར་ན་ཨ་ནི་འདི་ད་ཤིང་འདི་རིགས་ཀྱི་ཤིང་དང་ཨ་ནི་དེ་ཤིང་འདི་ནས་གྲུབ་པའི་ཨ་ནི་ཁྲ་ང་དང་ད་མཁར་རྒྱུག་བེར་ཀ་ལ་སོགས་པ་ད་མཆོད་རྟེན་འདྲ་མི་འདྲ་བཟོས་འདུག་བ། དེ་འདྲ་རེད་ཤག་ཨ་ནི་གཞན་པ་ད་ལྟ་རི་འདི་ནས་ཡང་ཅིག་མེ་ཏོག་ཅིག་བྱུང་གི་འདུག་འདི་ལྷོ་གི་རི་ནས་རེད་ཤག་མེ་ཏོག་འདི་གི་ཨ་ནི་ཡང་ང་ཚོ་ཆུ་བསྐོལ་མཉམ་དུ་བཏུང་ཡས་དེ་འདྲ་ཞིག་ཡོང་གི་འདུག་འོ་དེ་འདྲ་རེད་ཤག་ད་མེ་ཏོག་འདི་གི་རྒྱས་པ་འདི་ད་རྗེས་ལ་ཞུ་ཡས་བྱས། འོ་དེ་འདྲ་ཡིན། ད་ད་ལྟ་ཡར་འཛེགས་དེ་ད་ ཨ་ནི་སྤྱིར་བཏང་གི་ད་ང་ཚོ་རྒྱ་ནག་རི་བོ་རྩེ་ལྔ་ལ་གནས་སྐོར་སླེབས་ཀྱི་ཡོད་ན། དུས་ཚོད་ཆེས་དགའ་ཤོས་ཡག་ཤོས་དེ་ནི་དབྱར་ཁ་རེད་ཤག་དབྱར་ཁ་དེ་རེད་ཤག་ཡིན་ན་ཡང་ད་ད་རིང་ང་དེ་དགུན་ཁ་ཡོང་ཡའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་དབྱར་ཁའི་སྐབས་ལ་དེ་ལ་ཧ་ཅང་གི་ད་མི་ཚོགས་མང་པོ་གནས་སྐོར་དང་ཨ་ནི་སྤྲོ་འཆམ་དེ་འདྲ་ཡོང་གི་ཡོད་ཟེར་ར། དམིགས་བསལ་གྱི་ད་རྒྱ་ནག་རང་གི་ད་མི་དེ་ཁོ་རང་ཚོ་དེ་བ་ལ་སྤྲོ་འཆམ་དང་འཁྱམ་ས་ཨ་ནི་དེ་འདྲ་སླེབས་ཀྱི་ཡོད་ས་རེད། བྱས་ཙང་མི་མང་པོ་ཡོད་དུས་ཙམ་པ་ཡང་བསྡད་ས་དེ་ཚོ་སྟབས་བདེ་བོ་མེད་པ་དེ་འདྲ་རེད་དོ། ཁ་ས་ཡུལ་ལྗོངས་ཧང་སང་ཡག་གི་ཡག་པོ་འདུག་རྒྱ་ནག་རི་བོ་རྩེ་ལྔའི་གི་ད་བྱང་དང་ནུབ་དང་ལྷོ་གི་ད་ཡུལ་ལྗོངས་འདི་ནས་མཇལ་འདུག་འོ་དེ་འདྲ་རེད་ཤག་ད་ཁ་སང་པ་རུ་གཅིག་ལས་གངས་ཏིས་བརྒྱབ་ནས་ནི་རི་སྒང་ལ་གངས་འོ་དེ་འདྲ་རེད་ཤག་ད་རི་བོ་རྩེ་ལྔའི་གི་གནམ་གཤིས་འདི་ཧང་སང་ཡག་གྲང་མོ་འདུག་ད་གནམ་དང་སྔོན་པོ་གཙང་མ་འདུག་སྟེ་ཡིན་ནའི་ཡི་གྲང་ངར་འདི་དཔེ་ཆེན་པོ་རེད་ཤག་ཡིན་ནའི་ཡི་ད་དུང་ཡང་ད་ས་ཆ་འདི་འགྲམ་གྱི་གནས་སྐོར་བ་ཧང་སང་ཡག་མང་པོ་དེ་འདྲ་སླེབས་ཤག་གནས་སྐོར་དང་ད་སྤྲོ་འཆམ་ཡུལ་སྐོར་སྤྲོ་འཆམ་དེ་འདྲ་རེད་ཤག་འོ་དེ་འདྲ་རེད་འདུག་ད་འདི་ལ་ག་རེ་འདུག་ཟེར་ན་དའི་ལུ་དེ་རེད་དོ། དགོན་པ་ཅིག་འདུག་ད་ད་རིང་ང་ཚོ་འདི་དགོན་པ་གཙོ་བོ་འདི་ད་དགོན་པ་འདི་ལ་རང་རེད་འགྲོ་ཡ་གོ་ཨ་ནི་དགོན་པ་འདིའི་ནང་ལོགས་ལ་ད་རྟེན་ག་རེ་ཡོད་པ་དང་འདི་ཚོ་ད་ལྟ་ཡར་སྒང་ནས་ཁྱེད་རྣམ་པ་ལ་སྤྱན་འབུལ་ཞུ་ཆོག་ཆེད། འོ་དེ་འདྲ་ཡིན། ད་རི་བོ་རྩེ་ལྔ་གི་ད་རི་འདི་ཚོ་གི་དེ་འདྲ་རེད་འདུག་རྩེ། འོ་དེ་འདྲ་ཡག་པོ་བྱས་འདུག་ད། འདི་ཡུལ་སྐོར་སྤྲོ་འཆམ་པ་ཧང་སང་ཡག་མང་པོ་སླེབས་འདུག་ཤག 那个牛奶吗？牛奶茶吗？ 对。 啊，那我们回来的时候可以喝，好吗？ 没问题。 དབྱར་ཁའི་སྐབས་ལ་ད་ཡུལ་སྐོར་སྤྲོ་འཆམ་ཧང་སང་ཡག་མང་པོ་འདིའི་ས་ཆ་དེ་རྒྱ་ནག་རི་བོ་རྩེ་ལྔ་ལ་ད་གནས་སྐོར་དང་ཨ་ནི་འཆམ་འཆམ་དེ་འདྲའི་མང་པོ་སླེབས་དུས་ཙམ་པ་ད་སྐབས་རེ་ཁོང་ཚོ་གིས་ད་འདི་མི་མང་པོ་ཡར་ཚུར་འོར་འདྲེན་བྱེད་ཀྱི་འཕྲུལ་འཁོར་འདི་བེད་སྤྱོད་བྱེད་ཀྱི་ཡོད་ཟེར་བ། གློག་ལ་ཡར་མར་ད་དེ་འདྲ་གནམ་གཤིས་ཧང་སང་གྲང་མོ་གི་འདི་བེད་སྤྱོད་མི་འདུག་ཚང་མ་སོ་སོ་གོམ་པ་རྒྱག་ཡ་རེད་ཤག་ད་ལྟའི་དུས་ཚོད་ལ་ཡང་གནམ་གཤིས་གྲང་མོ་དེ་འདྲའི་ཅིག་ལ་ཡང་མི་མང་པོ་སླེབས་ཀྱི་འདུག་འོ་དེ་འདྲ་རེད་ཤག་དེ་ལ་འདི་རེད་ཤག་ཁ་སང་སོ་སོའི་གི་མིང་དང་འོ་དེ་འདྲ་བྲིས་ཡ་རེད། གཙོ་བོ་ང་ཚོ་གི་ད་རླུང་རྟ་དང་འདྲ་བོ་རེད་ཤག་རླུང་རྟ་བཏང་ཡ་གི་ཨ་ནི་སྤུན་ཀྱག་དང་ནང་དང་སོ་སོའི་གི་སྤུན་མཆེད་རིགས་དེ་ཚོ་གི་ཨ་ནི་མིང་བྲིས་ཡ་དེ་འདྲ་རེད་ཤག་དགོན་པ་འདི་ལ་སླེབས་རོགས་འདུག་ད། འོ་ཡ། ཡ་ད་གནམ་གཤིས་གྲང་མོ་ཡོད་པ་ད། ད་འདི་ལ་མི་དེ་ཚོས་ཀྱི་གོས་ལོག་གྱོན་སྟངས་ནས་ཧ་གོ་རོ། དཔེ་གནམ་གཤིས་གྲང་མོ་གྲང་ངར་ཚ་བོ་འདུག་ཡིན་ན་ཡང་བསྡད་ས་དེ་ཚོ་ནང་ལོགས་ད་ཁོ་ཚ་ལོག་བཏང་ནས་དཔེ་ཡག་པོ་འདུག་ནང་ལ་ཞིག་འགྲོ་ཚར་ན། ད་ཕྱི་ལོགས་དེ་འདྲ་དཔེ་གྲང་མོ་རེད་ཤག་ཧང་སང་ཡ། ད་འུ་ད་ཤང་ལ་གཙོ་བོ་འདི་ཁོང་ཚོའི་གི་ཅ་ལག་འདི་ཚོ། འདི་ཤིང་འདི་ཁོང་ཚོའི་འདི་རེད་དོ། ད་འདི་ནས་ཁྲ་ང་འདི་ཚོ་རེད་ཤག་ཨོ་ཡ། ད་འདི་ད་ལྟ་འདི་རྒྱ་ནག་རི་བོ་རྩེ་ལྔ་གི་ཤིང་ད་གཙོ་བོ་འདི་ཁོ་རང་ཚོའི་གི་ཐོན་ཁུངས་ད་འདི་རེད་ཤག་ཨ་ནི་འདི་ནས་གྲུབ་པའི་ཨ་ནི་ཁྲ་ང་འོ་འདི་རེད་ཤག་ད་འདི་ནས་ཤིང་འདི་ད་ཁོ་རྒྱུ་འདི་རེད་ཤག་ད་གཙོ་བོ་གི་རྒྱ་ནག་རི་བོ་རྩེ་ལྔ་གི་ཐོན་ཁུངས་རོ། 刚才那个是这个这样的吗？那个多少嘛？60， 60啊。那个有几个？几个六道吗？啊，旧的有了吗？贵吗？旧的多少？150， 150 的 150 哦。གོང་ཆེ་ཚད་དུ་ད་150 ཡིན་ས། ད་དེ་ལ་这个是多少了？ 60་ཡིན་ས། ཨོ་ད་འདི་རེད་ད། གནད་འགག་ཆེ་ཤོས་རེད་ཤག་ག་རེ་ཟ། གཙོ་བོ་བཟོ་ས་གི་ཤིང་ཚང་མ་འདི་རེད་ཤག་那个老板，那个多少嘛？那个便宜有吗？ 啊？ 那个一点便宜吗？便宜的，这高高这么贵的。 好了就贵了嘛，你是说便宜，你就点土回去啊。 啊。 到舞台上带点土回去。 འདི་ཕྲེང་བ་འདི་རོ། འདི་ཕྲེང་བ་འདི་ཤིང་འདི་ཡིན་ད་ཁོང་ཚོ་གི། དེ་རེད། ད་འདི། ཨོ་རྐྱང་ལྕགས་ཟེར་གི་འདུག་ད་འདི་ནས་ཡར་འགྲོ་གི་འདུག་ཨོ་ད་འདི་ཐོག་འདི་ལ་འདི་འདྲ་རེད་ཤག་ཐོག་འདི་ལ་ད་ག་རེ་ཟ། དེ་ཐོག་ཐོག་ལ། ཨོ་ད་གཙོ་བོ་གི་ལྷ་ཁང་འདི་ཡོད་ཤག་ལྷ་ཁང་འདི་ནས་མར་ལྟ་ན་རི་བོ་རྩེ་ལྔ། ཨོ་དེ་འདྲ་ཅིག་ཨོ་ད་ད་ནི་འདི་དེ་ལ་ཊི་ཀེ་ཊི་ཀའུན་ཊར་རེད་དོ། ཊི་ཀེ་ཊི་ཀའུན་ཊར་ལ་ད་དེ་ཨོ་འདི་གི་རི་འདི་གི་དེ་ལ་ཊི་ཀེ་ཊི་འདི་རེད་ཤག་མི་རེ་རེ་སྒོར་མོ་8། ད་ང་ཚོ་ད་ལྟ་འདི་ནང་ལོགས་ལ་ཡར་འགྲོ་ཡ་ཡིན། འདི་ནང་ལོགས་འདི་གཙོ་བོ་འདི་ལྷ་ཁང་རེད་ཤག་ལྷ་ཁང་འདི། འདི་不是直播། འདི་ནང་ལོགས་འདི་ག་རེ་ཟ། ལྷ་ཁང་འདི་འདི་རེད་ཤག་འདི། ལྷ་ཁང་ནང་ལོགས་ལ་འོ་དེ་འདྲ་ཅིག་འདུག་ལྷ་ཁང་། ད་ལྷ་ཁང་འདི་ནང་ལོགས་ལ་སྐུ་དང་རྟེན་གཙོ་བོ་མང་པོ་ཡོད་ས་རེད། ད་མཆོད་པ་བྱེད་མཁན་མི་མང་པོ་ཞེ་པོ་སླེབས་ཤག་སྤྱིར་བཏང་རྒྱ་ནག་གི་རྒྱ་ནག་ནང་ལོགས་ལ་ཡང་རྒྱ་ཡི་ནང་པ་ཤུགས་ཆེན་པོ་སྤེལ་ཡོད་རེད་བ། ལོ་ལོ་ལ་ནང་པ་མང་པོ་ཕར་འགྲོ་གི་ཡོད་རེད། བྱས་ཙང་རྒྱ་ནང་ལོགས་ལ་ནང་པ་ཧང་སང་ཡ་གི་མང་པོ་འོ་དེ་འདྲ་རེད་ཤག་དེ་ལ་ཨ་མ་ཅིག་བསྡད་ཤག་སྤྱིར་བཏང་གི་ད་ནི་དེ་ལྷ་ཁང་དེ་ལྷ་ཁང་འདི་ད་ག་ད་རྒྱ་ནག་རི་བོ་རྩེ་ལྔ་ནང་ལོགས་ནས་ལྷ་ཁང་ཕལ་ཆེར་ད་གནད་འགག་གཙོ་བོ་གཅིག་ད་ལྟ་ལྷ་ཁང་འདི་ཆགས་ཤག་ཨ་ནི་ལྷ་ཁང་འདིའི་ནང་ལོགས་ལ་སྐུ་རྟེན་གཙོ་བོ་འདི་ཚོ་ད་འཇམ་པའི་དབྱངས་ཀྱི་སྐུ་ལྔ། འཇམ་པའི་དབྱངས་སྐུ་ལྔ་ཡོད་རེད་བ། ལྔ་དངོས་སུ་ཨ་ནི་ལྷ་ཁང་འདིའི་ནང་ལ་མཇལ་ཡས་འདུག་ད་ལྟ་འཇམ་པའི་དབྱངས་ཀྱི་སྐུ་མདོག་དཀར་པོ་སེར་པོ། དེ་ནས་སྐུ་མདོག་སྔོན་པོ། དེ་ནས་དཀར་དམར། འོ་དེ་འདྲ་གི་ད་འཇམ་པའི་དབྱངས་སྐུ་ལྔ་དངོས་སུ་མཇལ་ཡོད་རེད། འོ་དེ་འདྲ་ཚང་མ་ནི་ད་ལྷ་ཁང་འདི་ནང་མཇལ་འདུག་འོ་དེ་འདྲ་རེད་ཤག་ད་སྤྱིར་བཏང་གི་འཇམ་པའི་རྒྱ་ནག་རི་བོ་རྩེ་ལྔ་གི་གནས་ཚང་མ་ལ་འགྲོ་མ་ཐུབ་ན། གནས་ཚང་མ་འགྲོ་མ་ཐུབ་ན་ཡང་ཨ་ནི་ད་དེ་ལྷ་ཁང་འདི་ལ་སླེབས་ཐུབ་པ་ཡིན་ན་ནི་ཨོས་མང་པོ་འབྱོར་བ་དང་གཅིག་པ་རེད་ཤག་ད་ལྟ་གང་གི་མདུན་ངོས་དེ་ལ་ཨ་ནི་འཇམ་པའི་དབྱངས་ཀྱི་སྐུ་ལྔ་དེ་དངོས་སུ་མཇལ་འདུག་ཨ་ནི་ཁྱེད་རྣམ་པ་ལ་འདི་ཡིན་པའི་ཞུ་ཡ་ཡིན། ད་འཇམ་དཔལ་སྐུ་ལྔ་འདི་ད་ང་ཚོའི་གི་ནང་ན་བོད་འཇམ་དཔལ་རིགས་ལྔ་རིགས་ལྔ་ཞུ་གི་ཡོད་རེད། འོ་དེ་འདྲ་རེད་ཤག་འཇམ་དཔལ་རིགས་ལྔ་དེ་འདི་ནང་ལོགས་ལ་མཇལ་འདུག་ལྷ་ཁང་འདི་ལ། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དེ་ང་ཡོད་ས་འདི་ཨ་ནི་རྒྱ་ནག་རི་བོ་རྩེ་ལྔ། ཨ་ནི་ད་འདི་ས་གནས་རང་གི་ད་མཚན་ལ་ཞུས་ན་ཝུ་ཐའི་ཤང་རྒྱ་སྐད་དུ་ན།